བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་དང་བསྟུན། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ཞེས་པ། འདིའི་ནང་ལ་ཡང་མཉམ་ཞུགས་གནང་མཁན་གྱི་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་བོད་དམག་ཟུར་པ། ཆུ་སྒང་བསྟན་སྲུང་དང་བླངས་དམག་ཟུར། གློ་སྒྲིག་དམག་ཟུར། དམག་སྒར་ཨང་22པའི་དམག་ཟུར་སྐུ་ཚབ། རྒྱལ་བའི་སྐུ་སྲུང་ཟུར་པའི་སྐུ་ཚབ། བཅས་ཚོགས་བཅར་བ་89ལ། ཟླ་བ་4པའི་ཚེས་27ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་ཞུས་སོང་། བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་མཇུག་སྒྲིལ་དང་འབྲེལ་བྱས་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ངོས་ནས། ལྷན་འཛོམས་འདིའི་ཐོག་ལ་ཡང་ཚོགས་བཅར་བ་རྣམས་ལ་བོད་དོན་ཐོག་ལ་ཡང་ཕྱག་ལས་ཧུར་ཐག་གནང་བར་གཟེངས་བསྟོད་ཞུ་ཆེད་དུ་བོད་ཀྱི་གཟེངས་རྟགས་ཞེས་པ་ཞིག་འབུལ་བཞེས་མཛད་སོང་། དོན་ཚན་རེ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 ་སྒང་ནས་གཏན་འབེབས་བྱས་པ་རེད། རྒྱབ་གཉེར་དང་གཏན་འབེབས་གནང་རྒྱུ་དེ་ག་དེ་ཚང་མ་ང་དེ་ཞུ་མི་དགོས་བྱས་ནས། དེ་རིང་ད་ལྟ་ཞོགས་ཀས་ཀྱི་མཛད་སྒོ་དང་འབྲེལ་བ་ཐད་ཀར་ཡོད་རྒྱུ་དེ་ག་རེ་ཡིན་ཞུས་པ་ཡིན་ན། སྤྱི་མོས་ཀྱི་ཐོག་ནས་ཚོགས་བཅར་བ་ཡོངས་ཀྱི་ཐོག་ནས། དུས་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཐམས་ཅད་མཁྱེན་པ་ལ་ཞབས་ཕྱི་ཞུ་བསྡད་མཁན་གྱི་ཨ་ནི་དགའ་ལྡན་ཕོ་བྲང་གི་ནང་ལ་ཐུགས་འགན་བཞེས་མཁན་ཚོ་ལ་ང་ཚོས་ཐུགས་རྗེ་ལེགས་འབུལ་ཅིག་ངེས་པར་དུ་ཕུལ་དགོས་ཀྱི་འདུག་ཅེས་ནི་ཨ་ནི་སྤྱི་མོས་ཀྱི་གྲོས་ཆོད་བྱུང་ཤག་རེད་པ། ཕྱི་ཟླ་4པའི་ཚེས་24དང་25བཅས་ཉིན་གྲངས་གཉིས་རིང་ཚུགས་པའི་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ཀྱི་ཐོག་ལ་ཡང་གྲོས་ཆོད་ཁག་ཅིག་བཞག་པའི་སྐོར་ལ་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་ཀྱིས་དེ་ལྟར་འགྲེལ་བརྗོད་གནང་གི་འདུག། འདི་ནང་ལོགས་ལ་གཅིག་གྲོས་ཆོད་གཅིག་གི་དགོངས་དོན་དེ་ད་ལྟ་དེ་རིང་ཞོགས་ཀས་ཀྱི་མཛད་སྒོ་དེ་རེད། ད་ལྟ་འདི་དེ་རིང་ང་ཚོ་ད་མཇུག་སྐྱོང་ལམ་སང་ཞུ་ཐུབ་པ་བྱུང་བ་རེད། དེ་མ་ཡིན་ད་ངས་དོན་ཚན་28སུ་འདི་ནང་ལོགས་ལ་ད་ཁོ་ཡང་གནད་དོན་མ་འདྲ་མ་འདྲ་མང་པོ་འདུག། ག་ཚད་ཡོངས་གྲགས་ཞུ་དགོས་ཡ་འདུག། ཡོངས་གྲགས་ཞུ་མ་དགོས་ཡ་དེ་འདྲ་འདུག། ད་འདི་ནང་ལོགས་ལ་སྙིང་དོན་དེ་གང་ཅི་ངས་དོན་ཚན་ཕྱོགས་བསྡོམས་འདྲ་བོ་ཞུས་པ་ན། གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ག་འདྲས་སྒྲུབ་དགོས་ཀྱི་འདུག་ཟེར་དེ་ཐོག་ལ་ད་ཞེ་པོ་ཅིག་གོ་བསྡུར་ལྷུག་པོ་དེ་ཐོག་ལ་ད་སོ་སོའི་ཚོར་བ་རྣོན་པོ་འདུག། དེ་དང་ཆབས་ཅིག་ལ་ང་ཚོས་ད་ལྟ་ཚོགས་བཅར་བའི་ཁོངས་ནས་ད་དེ་ང་ཚོས་ད་ལྟ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ལ་ཅིག་ཉེན་ཁ་དང་གོ་སྐབས་ག་རེ་ཡོད་པ་དེ་ངོ་འཕྲོད་པ་དགོས་ཀྱི་འདུག། ཉེན་ཁ་དེ་ག་ནས་ཡོང་གི་འདུག་དེ་ངོ་འཕྲོད་པ་བྱེད་དགོས་ཀྱི་འདུག། ཨ་ནི་ཉེན་ཁ་དེ་ངོ་འཕྲོད་པའི་ཐོག་ནས་ཨ་ནི་སོ་སོའི་བསམ་ཚུལ་སྤུངས་ཡ་རེད། སྤྱི་ཚོགས་ནང་ལ་སྐད་ཆ་བཤད་ཡ་དེ་ཐོག་ལ་འགན་འཁྱེར་དགོས་ཀྱི་འདུག་བྱས་ནས་དེ་ཚོར་བ་རྣོན་པོ་ཞུ་འདུག། བྱས་ཙང་དེ་ཐོག་ལ་ཁག་ཅིག་གི་བསམ་ཚུལ་ཐོག་ལ་མང་ཚོགས་ནང་ལོགས་ལ་ད་དཔེར་ན་བདེ་སྲུང་ལས་ཁུངས་ཀྱི་གོ་རྟོགས་སྤེལ་དགོས་ཀྱི་འདུག། ད་ཉེན་ཁ་དེ་ག་ནས་རེད། དཔེར་ན་གཅིག་དེ་ད་ང་རང་ཚོ་ཁ་གསལ་ཞུས་པ་ན་རྒྱ་ནག་དམར་པོའི་གཞུང་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་ད་ཟང་ཟིང་བཟོ་བསྡད་ཀྱི་སིམ་འཛུལ་གྱི་ལས་ཀ་བྱེད་བསྡད་དེ་ག་རེ་ག་རེ་འདུག། དེ་ཚོ་མར་མང་ཚོགས་ནང་ལོགས་ལ་ངོ་འཕྲོད་པ་ཅིག་གིས་ཅིག་གོ་རྟོགས་སྤེལ་དགོས་དེ་འདྲ་གལ་ཆེན་པོ་འདུག་ཟེར་ནས་དེ་ཅིག་ད་ཕྱོགས་བསྡོམས་བཟོ་འདྲ་ཅིག་དེ་འདྲ་རུ་འདུག། ད་ངས་ད་ལྟ་སྙིང་དོན་གལ་ཆེ་ཞུས་ན། འདི་ག་རླུང་འཕྲིན་ཁང་གིས་དམག་ཟུར་རྒན་གཞོན་ཁག་ཅིག་ལ་མ་འོངས་གཞོན་སྐྱེས་རྣམས་ལ་གང་ཞུ་འདོད་ཡོད་སྐོར་བཀའ་འདྲི་ཞུས་པར་ཁོང་རྣམས་ཀྱིས་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་དགོས་རྒྱུ་དང་། བོད་དོན་འཐབ་རྩོད་མུ་མཐུད་གནང་དགོས་གལ་ཆེ་བར་གསུང་གི་འདུག་ལ། ཐེངས་འདིའི་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ཀྱི་མཇུག་བསྡོམས་མཛད་སྒོའི་ཐོག་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྐུ་ཚབ་རྣམས་ནས་ཁོང་རྣམས་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་མཇལ་དར་རེ་ཕུལ་ཞིང་། བོད་དོན་ཐད་ཕྱག་ལས་མུ་མཐུད་ཧུར་ཐག་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།